ཉེ་ཆར་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་དུ་ས་གནས་ཡུལ་མིའི་སློབ་ཕྲུག་ཚོགས་པའི་ཚོགས་མི་ཁག་ཅིག་ནས་ཁུལ་དེར་གནས་སྡོད་བོད་མི་དང་རྒྱ་གར་དབུས་གཞུང་གིས་བོད་མིར་དམིགས་བསལ་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱས་པའི་གནད་དོན་བྱུང་བ་དང་འབྲེལ། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་བརྒྱུད། ཨ་རུ་ན་ཅལ་མངའ་སྡེའི་ནང་དུ་བོད་མི་དང་ས་གནས་ཡུལ་མི་རྣམས་ཞི་འཇམ་དང་འཆམ་མཐུན་ཐོག་གནས་བཞིན་ཡོད་པ་དང་། བོད་མི་རྣམས་ནས་དེའི་ཐོག་ཐུགས་འཚབ་གནང་དགོས་པའི་གནད་དོན་མེད་པ་གསུངས་སོང་། མེའོ་ནས་མི་མང་དེ་འདྲ་ཐུག་སོང་། མ་གི་ལྷིང་འཇགས་པོ་ཞེ་དྲག་ཡིན་ཟེར་གི་འདུག་བསྟན་ཆོས་ལྷིང་འཇགས་པོ་ཞེ་དྲག་ཡིན། བསྟན་འཛིན་སྒང་ལྷིང་འཇགས་པོ་ཞེ་དྲག་ཡིན་ཟེར་གི་འདུག་དེ་ཡོད་དུས་གང་ལ་གཞིས་ཆགས་ཁག་ཡོད་ས་ལ་ལྷིང་འཇགས་པོ་ཞེ་དྲག་རེད་ཤག་དེ་ཐོག་ཐུགས་རེ་གནང་དགོས་ཡ་ཅིག་མི་འདུག་ད་ཨི་ཊ་ན་གར་ལ་ད་ཚོང་ཁང་ཀམ་པི་ལེག་སི་འགའ་ཤས་ནང་ད་བོད་པ་ཚོང་པ་ཡོད་མཁན་ཚོ་ལ་ད་ས་གནས་རང་ལ་ནི་ཁོ་ད་གནས་ཚུལ་ཏོག་ཙམ་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་ཡང་ཕྱོགས་གཉིས་ཀ་ཐོག་ནས་ལྟ་ཡ་ཡོད་ས་རེད། ཁྱེད་རང་ཚོ་ཚོང་ཁང་དེ་འདྲ་ཆེན་པོ་ཁྱེད་ཚོ་རེ་ཕུ་ཇི་རེད། ཚོང་ཁང་དེ་འདྲ་ག་འདྲ་རེད་ཟེར་མཁན། ཁྱེད་རང་ལའི་སེན་སི་ག་འདྲ་རག་སོང་ཟེར་མཁན་སོགས་ར་དང་། ཨ་ནི་ཡང་མི་སེར་ཟེར་ནའི་རེད། ཤེ་ཌུལ་ཊྲའིབ་ག་འདྲ་རག་སོང་ཟེར་མཁན་སོགས་ད་གནས་ཚུལ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་ས་རེད། གཞན་མ་གཏོགས་གཅིག་པའི་ས་གནས་སྤྱི་ཡོངས་ལ་ལྷིང་འཇགས་པོ་ཆགས་བསྡད་ཤག་ཆགས་དགོས་དོན་གཙོ་བོ་འདི་ད་དབུས་གཞུང་ནས། རྒྱ་གར་དབུས་གཞུང་ནས་རེད། ད་འདི་ཐོག་ལ་ནི་ཁ་སོ་རྒྱབ་སྐྱོར་དང་ཨ་ནི་འདི་ཞེ་དྲག་ཡག་པོ་གནང་གི་འདུག་ལ། དམིགས་བསལ་མངའ་སྡེ་གཞུང་ནས་ད་པད་མ་མཁའ་འགྲོ་ལགས་ཀྱིས་ཞེ་དྲག་ཡག་པོ་གནང་གི་འདུག་ཨ་ནི་མོན་པའི་དཔོན་རིགས་ཚོ་གིས་ནི་སྤུན་ཟླ་ཚོ་ད་ལྟ་བར་དུ་མཐུན་འགྱུར་ད་ལྟ་གནང་བསྡད་ཀྱི་འདུག་ཕྱི་ཟླ་8པའི་ཚེས་12ལ་ཕུགས་རྒྱང་རིང་པོ་ལ་ཨ་ནི་འཕྲལ་ཕུགས་རྒྱང་གསུམ་ལ་གནས་ཚུལ་དེ་ནས་མ་ཡོང་ཡ་ཆེད་དུ་ང་ཚོ་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་དགོས་འདུག་སློབ་གསོ་སྤྲད་དགོས་ཀྱི་འདུག་ང་ཚོའི་གི་འབྲེལ་བ་མཐུན་ལམ་རྒྱལ་རབས་ལོ་རྒྱུས་ནས་བྱས་ཀྱི་ད་ལྟ་བར་དུ་ཡོད་བཞག་པ་དེ་མུ་མཐུད་གནས་དགོས་འདུག་གལ་ཆེན་པོ་བརྩིས་པ་དེ་ལ་ཐུགས་རྗེ་གནང་ཞེས་ཞུ་བ་གཙོ་བོ་ད་ག་རང་ཡིན་ལགས། ཐུགས་རྗེ་གནང་། སྐབས་དེར་ནང་སྲིད་དྲུང་འཕར་ཤོད་ཟུར་ཚེ་དབང་སྒྲོལ་མ་ལགས་ནས། རྩེ་དྲུག་ཉིན་ཨ་ནི་བུན་དི་ལ་ལ་ཆེད་བསྐྱོད་གནང་། ཨ་ནི་མང་ཚོགས་ལ་བཀའ་སློབ་གནང་ཡ་དང་ལམ་སྟོན་གནང་དགོས་ཡ་ག་རེ་ཞུ་སྒོ་མཐའ་དག་ཆ་ཚང་ཅིག་གནང་གྲུབ་བཞག་ད་ནང་བཞིན་གྱི་ཨ་ནི་དཔོན་རིགས་ཁག་ལ་ཅིག་ད་ལྟའི་ཆ་ལ་ཆུང་ཙག་རིགས་དེ་བྱུང་ཚར་བ་རེད་དེ། མ་འོངས་པ་ལ་ང་ཚོ་དེ་ལྟར་མ་ཡོང་བ་གི་ལྷག་པར་དུ་མང་ཚོགས་ནས་ཨ་ནི་མཉམ་རུབ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། དེ་ལ་ཨ་ནི་ཚང་མས་ཀྱི་མུ་མཐུད་ནས་མཉམ་རུབ་སྐྱོན་དགོས་ཡ་དང་དེ་འདྲའི་རིགས་དེ་ཕ་གིའི་བཀའ་སློབ་གནང་བྱས་ནས་ད་ལྟའི་ཆ་ལ་ཞི་འཇམ་པོ་དང་བློ་འཚབ་གནང་དགོས་ཡ་རྩ་བ་རང་ནས་མི་འདུག་ད་ནང་བཞིན་གྱི་རིམ་པས་ཨ་ནི་གཡས་གཡོན་གྱི་མེའོ་ཏི་ཚུ་དེ་ཚོ་ལ་ཕྱོགས་བསྐྱོད་ཀྱི་ཨ་ནི་བང་རིམ་བསྒྲིགས་ཡོད་རེད། ད་ག་ནང་བཞིན་གྱི་གནས་ཚུལ་དེ་ཚོ་གཞིས་ཆགས་ཀྱི་ནང་གི་གནས་ཚུལ་དེ་དེ་འདྲའི་ཆེན་པོ་རྩ་བ་རང་ནས་ཡོད་མ་རེད། ཡིན་ནའི་ད་ང་རང་ཚོ་གི་དྲ་རྒྱའི་ནང་ལ་ཅིག་གནས་ཚུལ་དེ་དེ་འདྲ་ཡོང་དུས་སྐབས་དེ་ཚོའི་རིགས་ལ་བརྒྱུད་ལམ་འདིའི་ཐོག་ནས་ད་བོད་མི་ཡོངས་ལ་སྤྱི་ཡོངས་ཀྱི་ཕྱི་ནང་ཡོངས་ལ་ཨ་ནི་དེ་འདྲའི་གི་ཅིག་ཐུགས་འཚབ་གནང་དགོས་ཡ་དེ་མི་འདུག་བྱས་ཏེ་ནང་སྲིད་ལས་ཁུངས་ཀྱི་ཚབ་བྱས་ཅིག་ང་དེ་ཞུ་ཆོག་ཅིག་ཞུ་ཡ་ཡིན། རྩ་བའི་ཟླ་བ་འདིའི་ཕྱི་ཚེས་3ཙམ་ནས་ཨབ་སུ་དང་སུ་མ་ཞེས་པའི་ཨ་རུ་ན་ཅལ་མངའ་སྡེའི་སློབ་ཕྲུག་ཚོགས་པ་དང་ས་གནས་གདོད་མའི་མི་རིགས་ཚོགས་པ་སོགས་ནས་རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ཞེས་པ་དེ་མངའ་སྡེ་དེའི་ནང་དུ་ལག་བསྟར་བྱེད་རྒྱུ་མཚམས་འཇོག་དགོས་པ་དང་། བོད་མི་རྣམས་ལ་ཚོགས་སྡེའི་ལག་འཁྱེར་ཐོབ་པ་དང་ཚོང་བརྒྱབ་ཆོག་པའི་ལག་འཁྱེར་སྤྲད་པ་རྣམས་ཕྱིར་བསྡུ་བྱེད་དགོས་པ། དེ་བཞིན་བོད་མི་རྣམས་བཅས་མཚམས་ལྡན་པའི་ས་གནས་གཞན་ལ་ཕྱིར་འབུད་གཏོང་དགོས་པ་སོགས་ཀྱི་དགོས་འདུན་བཏོན་ཡོད་པ་དང་། ས་གནས་བོད་མིར་སུན་གཙེར་བཟོས་པའི་གནད་དོན་སོགས་བྱུང་ཡོད་པ་རེད། གསར་འགོད་ལྷན་ཚོགས་ཐོག་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་ཆོས་རིག་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་འཇམ་དཔལ་དབང་འདུས་ལགས་ཀྱིས། རྩ་བའི་ཉེ་ཆར་ས་གནས་སུ་གནད་དོན་བློ་ཕམ་པོ་དེ་བྱུང་ཡོད་པ་དེ་ལྟར་ཡང་། རྒྱ་གར་དབུས་དང་མངའ་སྡེའི་གཞུང་གི་ངོས་ནས་དེའི་ཐོག་འགན་འཁུར་ཆེ་བཞེས་ཐོག་ཕྱག་ལས་གནང་མུས་ཡིན་པ་དང་། ད་ལྟའི་ཆར་གནས་སྟངས་ཞི་འཇམ་ཡོད་པ་བཞིན། མ་འོངས་པར་གནད་དོན་འདི་རིགས་མི་ཡོང་བའི་ཆེད་དུ། རིང་མིན་ཕྱི་ཟླ་8པའི་ཚེས་12ཉིན། ས་གནས་སློབ་ཕྲུག་ཚོགས་པ་མང་དག་ཞིག་ཡོད་པ་རྣམས་ཀྱི་སྐུ་ཚབ་དང་། ས་གནས་མོན་མཐུན་ཚོགས་དང་གཞུང་འབྲེལ་མི་སྣ་བཅས་ཚང་འཛོམས་ཐོག་ཚོགས་འདུ་ཆེན་པོ་ཞིག་ཚོགས་གཏན་འཁེལ་བའི་ཐོག་མོན་ཡུལ་དང་བོད་དབར་དུས་རབས་7པ་ནས་བཟུང་སྟེ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པ་དེ་མི་རབས་རྒན་གྲས་རྣམས་ཀྱིས་མཁྱེན་གྱི་ཡོད་ཀྱང་། གཞོན་སྐྱེས་ཚོས་དེའི་སྐོར་ཤེས་ཀྱི་མེད་སྟབས། ཁོང་རྣམས་ལ་གོ་རྟོགས་སྤེལ་རྒྱུ་སོགས་ཀྱིས་མ་འོངས་པར་གནད་དོན་འདི་རིགས་མི་ཡོང་བའི་ཐབས་ལམ་འཚོལ་འཆར་ཡོད་པ་གསུངས་སོང་། ད་ལྟ་འདི་གི་ཡན་ལག་དཔེར་ན་ཨ་ཙུ་ཡོད་རེད་བ། All Tawang Student Union། ད་ག་ནང་བཞིན་གྱི་ཨ་ནི་All West Kameng Student ཡོད་རེད། མོན་པ་སི་ཊུ་ཌེན་ཊི་ཡོད་རེད། དེ་ཚོ་ད་ལྟ་འདི་ན་ངོ་རྒོལ་ནང་རྩ་བ་ཉིད་ནས་པར་ཊི་སི་པེ་ཊི་བྱས་ཡོད་མ་རེད་བ། ཁོ་ཚོའི་བརྒྱུད་བྱས་ཨ་ནི་ད་མ་འོངས་པ་ལ་ད་ལྟ་རྙོག་དྲ་བྱེད་མཁན་ཞིག་ཡོད་རེད་བ། ཁོ་ཚོ་མཉམ་དུ་ག་འདྲས་འབྲེལ་བ་བྱེད་དགོས་ཡིན་ན་སི་ཊ་རེ་ཇི་ཞིག་བཟོ་དགོས་རེད་བ། དེ་གཅིག་ད་ང་ཚོ་ད་ལྟ་དེ་པི་ལན་འདྲ་པོ་གཅིག་དེ་ཡིན། ཨ་ནི་ད་མཐའ་མ་ཐག་གཅོད་ལ་ད་ང་ཚོ་ད་བོད་པ་དང་མོན་པ་གཅིག་པུ་ཡོད་པ་གཅིག་ཡོད་རེད་བ་ལ། སྔོན་མ་ཨ་ནི་ཆོས་དང་རིག་གཞུང་ཐོག་ལ་ད་ག་ནང་བཞིན་ད་ལྟ་བོད་པ་ད་སྤུན་ཟླ་དེ་ཚོ་འཛམ་གླིང་འདི་ནང་ལ་བཀྲམ་བསྡད་ཡོད་རེད་བ། མོན་པ་ཡ་ག་ལ་གང་འཚམ་ཅིག་ད་སླེབས་བསྡད་ཀྱི་འདུག་བ། དེ་ནང་ལ་དེ་ད་སོ་སོ་གི་མི་རིགས་འཁོན་འཛིན་མ་འགྲོ་ཡ་ཆེད་དུ་ཡིན་གཅིག་མིན་གཅིག་ཨ་ནི་དྲ་རྒྱ་དེ་གི་བརྒྱུད་ཅིག་ང་ཞུ་གི་ཡིན། མོན་པ་ད་ག་རེ་ཞུ་དགོས་རེད་ད། འབྲུག་ཐོབ་མཉམ་སྐྱིད་ཐོག་ལ་ང་ཚོས་ད་ནམ་རྒྱུན་དེ་བསམ་སྟངས་ངས་མང་པོ་ཅིག་ཡོད་རེད་ལ། དེ་དངོས་གནས་གནས་ཚུལ་རེད། ཡིན་ནའི་ད་ད་ལྟ་ང་གོང་དུ་ཞུས་པ་ནང་ལྟར་གཅིག་ནི་ད་ལྟ་མཐོང་གི་མེད་ན་ཨ་ནི་ད་ན་ཆུང་གི་སྐྱོན་ཅིག་རེད་བ། གཅིག་ནི་འཐུས་ཤོར་འགྲོ་ཉེན་ཁ་ཡོད་རེད་བ། དེ་མ་ཡོང་ཆེད་དུ་ག་འདྲས་བྱེད་དགོས་ཡིན་ན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡོད་རེད། ཨོ་ཕི་སར་དེ་ཚོ་ཡོད་རེད། ཨ་ནི་ཡུལ་མི་དེ་ཚོ་ཡོད་རེད་བ། གཙོ་རྒན་ཡོད་རེད། པན་ཅ་ལི་ཌར་ཚང་མ་ཅིག་སྐད་བཏང་བྱས་ག་ལེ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 ་བྱས་བོམ་དི་ལ་བྱས། ཨ་ནི་བོམ་དི་ལ་ཆ་ད་ང་ཞུས་པ་ཡིན་ན་བོམ་དི་ལ་ལ་མི་རིགས་དྲུག་ཡོད་རེད། བོམ་དི་ལ་ནང་ལ་རེད་ད་ར། དེ་ནི་མོན་པ་ཉུང་ཉུང་རེད་ལ། ད་མོན་པ་ཡོད་རེད། ཤར་ཏུར་ཀི་སྟན་ཡོད་རེད། ད་མང་པོ་ཡོད་རེད་བ། དེ་ནང་ལ་ཨ་ཀ་སར་ཏང་བུ་གུན་མང་པོ་ཡོད་རེད། ད་ང་ཚོ་དེ་ནས་ད་རྟ་དབང་བོམ་དི་ལ་ཁུལ་ལབ་ད་ཐད་ཀར་དུ་མོན་པ་རྩིས་གཏོང་གི་འདུག་ག་དེ་རྩ་བ་ཉིད་ནས་མ་རེད་བ་ལ། ད་ཁོ་ཚོ་མཉམ་དུ་ག་འདྲ་འབྲེལ་བ་བྱེད་དགོས་ཡིན་ན། ཡིན་ན་ད་ཁ་སང་ཉེ་ཆར་ཐོན་དུ་ཁོང་ཚོ་དེ་བོམ་དི་ལ་ལ་ད་སྐད་འབོད་བྱས་འདུག་བ། ད་ལྟ་ཁོང་ཚོ་དེ་སྔོན་མ་སྐད་འབོད་བྱས་པའི་ཏོག་ཙམ་ད་ཁྲིམས་འགལ་མ་བྱས་པ་ལས་ཀ་བྱས་པ་རེད། དེ་འགྲིག་གི་མི་འདུག་ང་ཚོ་ཞི་བདེ་བརླག་གི་འདུག་སོ་སོ་ཌིས་ཊིག་གི། དེ་ལྟ་བུ་ཡིན་ན་འགྲིག་གི་མི་འདུག་ད་ལྟ་ཁྱེད་རང་ཚོ་ཕལ་ཆེར་གཟིགས་རུ་དེ་ནང་རེད་བ། རྒྱབ་སྐྱོར་གྱི། ལའང་རྒྱབ་སྐྱོར་ཅིག་བྱས་པ་རེད་བ་ལ། དེ་ཡས་ཅིག་བྱུང་བ་རེད་བ། བོད་པ་ལ་རྒྱབ་སྐྱོར། ལའང་བོད་པ་ལ་རྒྱབ་སྐྱོར་བྱས་ད་ལྟ་རི་ཊེ་ལི་ཡེ་ཊི་བྱས་པ་རེད་བ་ལ། དེ་སྐད་འབོད་ཀའུན་ཊར་ཀེམ་པེན་ཅིག་བྱས་འདུག་བ་ལ། དེ་འདྲའི་ཅིག་གི་གནས་ཚུལ་བྱུང་ཤག་ཨ་ནི་ད་བོམ་དི་ལ་ལ་དེ་རེད་ཤག་ཁོང་ཚོ་ཨིན་ཌི་ཇི་ནས་ཊི་རའིབ་དེ་ཡོད་རེད་བ། དེ་ཤུགས་ཆེན་པོ་ཡོད་རེད་ལ། ཁོ་རང་ཚོ་མི་རིགས་དྲུག་ནང་ལ། ད་ཁོ་རང་ཚོ་བེ་ནར་འདི་ནང་ལ་ད་འཆར་གཞི་རྩོམ་ཡ་འཆར་གཞི་འདུག་བ་ལ། ད་ནི་ང་ཚོ་ཉེ་ཆར་ད་ལོ་མེད་ཟླ་བ་བཞི་ཙམ་འགྲོ་གི་ཡོད་རེད། ད་མོན་པ་མི་མང་ཚོགས་པ་གཅིག་བཟོས་པ་རེད་བ། ཨེ་པེག་སི་བོ་ཌི་རེད། ད་འདི་སྒང་ལ་ང་ཚོ་རྟ་དབང་མོན་པ་ཡོད་རེད། དི་རང་མོན་པ་ཡོད་རེད། ཁ་ལག་ཐང་མོན་པ་ཡོད་རེད་བ། ཚང་མ་འདི་ནང་སླེབས་ཡོད་རེད། ད་འདི་གི་བེ་ནར་ལ་དཔེར་ན་ཆ་བཞག་ད་ང་ཞུས་པ་ཡིན་ན་ད་རྟ་དབང་ལ་འཕགས་པའི་མཛད་འཕྲིན་ཚོགས་པ་ཡོད་རེད་བ། གཙོ་བོ་ད་འགོ་འཛིན་གནང་མཁན་འགན་གནང་མཁན་ཨ་ནི་འདི་བྷ་རད་ཏི་བ་ས་ཡོག་མ་ཡོད་དེ་ཡོད་རེད། ཡིན་ནའི་ད་ཁོ་ཚོ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། ཚང་མ་འདི་བེ་ནར་ལ་ཨ་ནི་འདི་གྲོས་ཤོག་སྒང་ལ་སླེབས་བྱས་ད་ནུས་པ་ཏོག་ཤུགས་ཆེན་པོ་འགྲོ་བྱེད་ཀྱི་ཡོད་རེད་བ། ད་སྤྱི་ཁྱབ་ནང་ལ་མོན་པའི་ཚོགས་པ་འདི་འགྲོ་གི་ཡོད་རེད་བ། ད་སྤྱི་བཏང་ཨ་རུ་ན་ཅལ་ནང་ལ་ད་མི་རིགས་མང་པོ་ཡོད་ཙང་འདི་ཀའུན་ཊར་བྱས་རྩ་བ་ཉིད་ནས་མ་རེད། དེ་སོ་སོ་གི་ད་ཞི་བདེ་དང་མཐུན་ལམ་ག་འདྲས་སེ་མང་ཙམ་ཡོང་ཐུབ་ཀྱི་རེད། དེ་ང་ཚོ་ད་ཉེ་ཆར་བཟོས་པ་རེད་བ། དེ་ང་ཚོ་ད་ལྟ་དེ་ཁ་སང་ད་ལྟ་ཚོགས་གཙོ་ཀུན་གཟིགས་ཁང་ཚར་བཅར་བ་རེད། ད་ལྟ་ཁོ་རང་ཚོགས་གཙོ་རེད། དེ་མོན་པ་མི་མང་ཚོགས་པ་གི་ད་ཏ་རིག་12ནང་ལ་ད་སེ་འབྲས་གསུམ་ལ་དགེ་འདུན་པ་མང་པོ་ཞིག་ཡོད་རེད། ཁོང་ཚོའི་ཕལ་ཆེར་ཞིག་འདུག་ལ། ཨ་ནི་ད་ད་ལྟ་སློབ་གྲྭ་སྒང་ལ་ཕྲུ་གུ་དེ་ཚོ་ད་ཁོ་ཚོ་ཆུང་ཆུང་རེད་བ། དེ་ཕ་མ་དེ་ཚོ་སླེབས་བྱས་ཨ་ནི་ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་ད་མང་པོ་ཞིག་ཡོད་རེད་བ། དེ་ནང་ཚོགས་པ་ཚང་མ་གོ་བསྡུར་བྱས་ཨ་ནི་མ་འོངས་པ་ལ་ད་དེ་འདྲའི་མ་ཡོང་ཆེད་དུ། ག་འདྲས་ཅིག་ང་ཚོ་ད་ལས་འགུལ་རྩོམ་དགོས་ཡིན་ན་དེ་ལ་ང་ཚོ་སི་ཊ੍་རེ་སི་སྤྲད་ད་འདི་དེ་འདྲའི་ད་འདི་འཆར་གཞི་སྒང་འགྲོ་གི་ཡོད་རེད་ལ། རྩ་བའི་སྐུ་ཞབས་འཇམ་དཔལ་དབང་འདུས་ལགས་ཁོང་ཨ་རུ་ན་ཅལ་མངའ་སྡེ་དང་བོད་མིའི་སྒྲིག་འཛུགས་གཉིས་དབར་རིག་གཞུང་བརྗེ་རེས་ཀྱི་ལས་གཞི་ཞིག་འགོ་བརྩམས་ཡོད་པའི་ཁྲོད། ཨ་རུ་ན་ཅལ་གྱི་སློབ་ཕྲུག་10ལ་བོད་གཞུང་ཟློས་གར་ཚོགས་པར་ཟླ་བ་3རིང་བོད་པའི་གཞས་སྣ་འཁྲབ་སྟོན་གྱི་སྦྱོང་བརྡར་སྤྲད་བཞིན་ཡོད་པ་དང་འབྲེལ་ནས་བཞུགས་སྒར་དུ་ཆེད་ཕེབས་གནང་བ་ཞིག་རེད་འདུག